ད་ག་འདྲ་གསུངས་པ་རེད། ལུས་མཐའ་ཐལ་བ་ཐབ་ཁུང་ཐབ་སྒྲོམ་ལ། སྣང་བ་འཇིག་རྟེན་མཉམ་པར་འགྱུར་བ་དེ། སོ་སོར་འབྱེད་ཤེས་ཅན་དུ་མཁྱེན་པར་མཛོད་གསུངས་རེད། མགོན་པོ་ཀླུ་སྒྲུབ་ཀྱིས་འཆི་བ་མི་རྟག་པའི་སྐོར་གསུངས་རེད། ཚེ་མི་རྟག་པ། ལུས་མི་རྟག་པ་ཟེར། དེ་ནས་ལུས་ལ་མཐའ་མཇུག་གི་སྙིང་པོ་འདྲ་བོ་དེ་ག་འདྲ་རེད་ཟེར་ན། ལུས་ཀྱི་མཐའ་མཇུག་འདྲ་བོ་དེ། ང་ཚོས་ད་ལྟ་ལུས་པོ་ལོ་ཆེ་ཆུང་། ལུས་པོ་བདེ་ཐང་ཡོད་མེད། གཟུགས་པོ་མཛེས་མི་མཛེས་དེ་འདྲའི་གང་ཡིན་ན་ཡང་། མཐའ་མའམ་མཐའ་མ་མཐའ་མ་མཐའ་མའི་སྔ་མ་འདྲ་བོ་དེ། དེ་ནས་ལུས་ཀྱི་མཐའ་མ་དེ་མེས་བསྲེགས་པའི་ཐལ་བ། རླུང་དང་ཉི་མ་གི་མཐའ་སྐམ་པར་འགྱུར་བ་ཅིག་མེད་པ་ཆགས་རྒྱུ་ཅིག་དེ་འདྲ་རེད་གསུངས་པ་རེད། ལུས་ཀྱི་མཐའ་མ་མཐའ་མ་འདྲ་བོ་དེ། ཤི་འཕོས་པའི་ཚེ་ན། ཡང་ན། དེ་ནི་ལུས་དེ་མེ་ལ་བསྲེགས། མེ་ལ་བསྲེགས་ན་ཐལ་བ་དུ་གྱུར། ཤ་རུས་པ་པགས་པ་རྐང་སེན་མཁན་འདྲ་མ་ལུས་པ། ཚང་མ་ཐལ་བ་དུ་འགྱུར། དེ་ནས་ཐལ་བ་དེ་ཡང་རླུང་གིས་ཁྱེར་བ། དེ་ནས་ཉི་མ་གིས་སྐམ་པ། དེ་འདྲའི་ཆགས་ནས་མཐའ་ཅི་ཡང་མེད་པ། འཇིག་རྟེན་འདི་ལ་རང་དང་རང་གི་ལུས་ཟེར་བ་འདྲ་ཅི་ཡང་མེད་པ་དེ་འདྲ་འགྱུར་རྒྱུ་དེ་ང་ཚོའི་ལུས་པོ་ཡོངས་སུ་རྫོགས་པའི་གི་གནས་ཚུལ་འདྲ་བོ་དེ་རེད་གསུངས་པ་རེད། དེ་ལ་ཆོས་ཉམས་ལེན་བྱེད་མཁན་དང་། ཆོས་ལ་དད་པ་ཡོད་མཁན་ཡིན་ན་འདྲ་མེད་མཁན་ཡིན་ན་འདྲ། གང་ལྟར་སེམས་ཅན་སྐྱེ་འགྲོ་ཡོངས་ལ་སྤྱི་འགྲིག་གི་ཐོག་ནས་དེ་འདྲའི་གི་སྐལ་བ་འདྲ་བོ་དེ་འོང་རེད། ལུས་ཀྱི་སྙིང་པོ་འདྲ་དེ་རེད། ཐ་མ་ལ་ཐལ་བ་དང་། ཐལ་བ་ཡང་ཉི་མ་དང་རླུང་གིས་ཁྱེར་བ་དང་སྐམ་པ་འགྱུར་གྱི་དེ། ལུས་ཀྱི་ད་སྙིང་པོ་གི་ཡང་སྙིང་འདྲ་བོ་དེ་ཁོ་རང་དེ་རེད་གསུངས་པ་རེད། ཡང་ན་ཤི་འཕོས་པའི་ཚེ་ན་ལུས་ཆུ་ཡི་ནང་དུ་གཏུབས་ནས། དེ་ནས་ཆུ་རུ་ཞུགས། མཐའ་ཆུ་གི་ནང་དུ་འགྲོ་སྟེ་རུལ་བ། ཆུ་གིས་བཀྲུས་ནས་དེ་ནས་ཆུ་གིས་ཁྱེར་ནས་ལུས་དེ་རུལ་འགྲོ་གི་བྱེད། ཆུ་ཉ་གི་རིགས་སྲོག་ཆགས་ཉ་ལ་སོགས་པ་རྣམས་ཀྱིས་ཟ་འགྲོ། ལུས་མཐའ་ཐལ་བ་མཐའ་སྐམ་མཐའ་འགྲོ་ཡིན། ཐ་མ་མི་གཙང་སྙིང་པོ་མ་མཆིས་པ། ཐ་མ་མི་གཙང་བ་ཉིད་དུ་འགྱུར་བས་ན་ང་ཚོའི་ལུས་འདི་ལ་སྙིང་པོ་ཟེར་ན་ཡོད་མ་རེད། སྐྱེ་འགྲོ་སེམས་ཅན་ཡོངས་ཀྱི་ལུས་ལ་སྙིང་པོ་དང་རྟག་པ་དང་བདེན་པ་དང་བརྟན་པོ་ཟེར་བ་དེ་འདྲ་དེ་ཡོད་མ་རེད། སྙིང་པོ་མ་མཆིས་པ་དེ་མེ་རྣམ་པ་འཇིག་འགྲོ་རྒྱུ་འདྲ། རླུང་དང་ཉི་མ་གི་སྟེང་ནས་འབར། ཡང་ན་ཆུ་གི་ནང་དུ་གཏོར་ན་ཆུ་གི་ནང་དུ་དེ་ནི་ཤ་དང་པགས་པ་སོགས་དེ་འདྲའི་རུལ་ཞིང་མྱགས་པ་འགྱུར་བ་དེ། དེ་ནས་ཆུ་ཡི་ནང་དུ་སྲོག་ཆགས་མང་པོ་ཅིག་ཡོད་ར། དེ་འདྲའི་སྲོག་ཆགས་རྣམས་ཀྱིས་དོ་པོ་བཅད་པས། སོ་སོར་འབྱེད་ཤེས་ཅན་དུ་མཁྱེན་པར་མཛོད་ཟེར་ནས། ལུས་དེ་ཤ་རུས་པ་པགས་པ་མགོ་རྐང་པ་ཟེར་མཁན་འདྲ་ད་ལྟ་གཅིག་ཏུ་ཚོགས་བསྡད་པ། གཅིག་ཏུ་གྲུབ་བསྡད་པ་དང་། ང་ཚོ་ཡང་གཅིག་ཏུ་གྲུབ་བསྡད་པ་དང་གཅིག་ཏུ་ཡོད་བསྡད་པ་དེ་འདྲའི་ཞིག་ལུས་ཟེར་ན་སྒམ་པོ་ཟེར་ཡོད་བསྡད་པ་དེ་འདྲའི་འཛིན་བསྡད་པ་དེ་ཚང་མ་ནོར་འཁྲུལ་རེད། གནས་ཚུལ་ངོ་མ་ལས་ཚན་རིག་གི་ཐོག་ལ་བཤད་ན་འདྲ། གསོ་རིག་གི་ཐོག་ལ་བཤད་ན་འདྲ། འཇིག་རྟེན་མང་ཚོགས་ཀྱི་མཐོང་བ་ཉམས་མྱོང་གི་ཐོག་ལ་བཤད་ན་འདྲ། ལུས་དེ་མཐའ་མཇུག་ལ་མགོ་དང་རྐང་པ་ལག་པ་ལ་སོགས་པ་སོ་སོར་འགྱུར་འགྲོ་རྒྱུ་ཅིག་སོ་སོར་གྱེས་འགྲོ་རྒྱུ་ཅིག་སྙིང་པོ་མེད་པ་ཅིག་དེ་འདྲའི་འགྱུར་རྒྱུ་དེ་ལུས་ཀྱི་གནས་ཚུལ་དེ་རེད་གསུངས་པ་རེད། དེ་ལ་བཀག་དམ་བཟོ་རྒྱུ་ཡོད་མ་རེད། གནས་སྐབས་ལ་ད་ང་ཚོ་ག་འདྲ་ཟེར་དགོས་རེད། ནད་ན་ན་སྨན་བསྟེན་པ། དེ་ནས་རིམ་གྲོ་བྱེད་པ། ཚེ་སྒྲུབ་པ། འཕྲོད་བསྟེན་ཡག་པོ་བྱེད་པ། དེ་འདྲའི་གི་གནས་སྐབས་ཀྱི་ཁོ་རང་ལུས་ལ་རིམ་གྲོ་བསྒྲུབས་ནས་དེ་ནས་ལུས་ཀྱི་བར་ཆད་ཟློག་པ་འདྲ་འདྲ། ལུས་ཀྱི་དཀའ་ངལ་སེལ་བ་འདྲ་འདྲ། ལུས་དེ་ཡག་པོ་བདེ་ཐང་གི་ཐོག་ནས་རྒྱུན་རིང་ཙམ་གནས་པ་སོགས་དེ་འདྲའི་དེ་འགྲོ་ཡ་ཡོད་རེད་གསུངས་པ་རེད། ཡིན་ན་ཡང་མཐའ་མཇུག་ལ་ ལུས་ལ་རྟག་པ་བརྟན་པ་ཐེར་ཟུག་པ་སྙིང་པོ་ཡོད་པ་ཅིག་གསོ་རིག་གི་ཐོག་ལ་ཡིན་ན་འདྲ། ཚན་རིག་གི་ཐོག་ལ་ཡིན་ན་འདྲ། རིམ་གྲོ་གི་ཐོག་ལ་ཡིན་ན་འདྲ། འཕྲོད་བསྟེན་གྱི་ཐོག་ལ་ཡིན་ན་འདྲ། ཐབས་ཤེས་གང་གིས་ཀྱང་ཐལ་འགྱུར་གྱི་ལུགས་དེ་རྟག་བརྟན་སྙིང་པོ་ཡོད་པ་ཅིག་སྒྲུབ་རྒྱུ་མེད་པ་ཆགས་བསྡད་རེད། སོ་སོར་འབྱེད་ཤེས་རྐྱེན་དུ་མཁྱེན་པར་མཛོད་ཟེར་མགོན་པོ་ཀླུ་སྒྲུབ་གསུངས་འདུག་ལུགས་དེ་སོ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 ་བྱས་ནས་འབྱེད་འགྲོ་བའི་ཆོས་ཅན། གནས་ཚུལ་དེ་འདྲ་ཆགས་བསྡད་རེད། དེ་འདྲའི་ཆགས་བསྡད་ཡོད་དུས་ང་ཚོའི་ལུགས་ལ་སྙིང་པོ་ཟེར་ན་དེ་ཚོ་ཡོད་མ་རེད། རྟག་པ་བརྟན་པ་ཟེར་ན་དེ་ཚོ་ཡོད་མ་རེད། ང་ཚོའི་ལུས་དང་སེམས། སེམས་གཉིས་ཀྱི་ནང་ནས་སེམས་ལ་འཆི་འཕོ་བ་དང་རྒྱུན་ཆད་པ་ཟེར་བ་དེ་ཡོད་མ་རེད། ཚེ་འདི་ལུས་དང་བྲལ་ན་ཡང་། ཚེ་འདིའི་སེམས་ལ་བརྟེན་ནས་ཚེ་ཕྱི་མའི་གི་སེམས་དང་རྣམ་ཤེས། ང་དང་ཁྱོད་བསམ་པ་ལྟ་བུ་འདྲ་འདྲ། དེ་ནས་དགའ་བ་དང་སྡུག་པ། ཡིད་དུ་འོང་བ་དང་མི་འོང་བ། འཇིགས་པ་དང་སྐྲག་པ་དོགས་པ། ད་ལྟའི་གི་སེམས་དང་རིག་པ་ནང་བཞིན་བྱས་ནས་ཕྱི་མ་ལ་ཡང་དེ་འདྲའི་བྱས་གནས་རྒྱུ་ཅིག་དང་འགྲོ་རྒྱུ་ཅིག་དེ་འདྲ་ཡིན་རེད། སེམས་དེ་རྒྱུན་རིང་པོ་ཆགས་བསྡད་རེད། འཁོར་བ་ཐོག་མེད་ནས་མཐའ་མེད་ཟེར་བ་ལྟ་བུ་བར་དུ། ལུས་དེ་འདྲ་མི་འདྲ་གནས་སྐབས་གནས་སྐབས་ལ་ཁོ་རང་ལས་དབང་གི་སྟོབས་ཀྱིས། ཕ་མའི་གི་དེ་ནི་གྲོགས་བྱས་པ་དེ་འདྲ་ལ་བརྟེན་ནས་ལུས་འདྲ་མིན་ལེན་པ་ཡོད་རེད། ཡིན་ན་ཡང་ལུས་ལ་འཕོ་འགྱུར་མང་པོ་ཅིག་འགྲོ་རེད། སོ་སོར་འབྱེད་ཤེས་རྐྱེན་དུ་མཁྱེན་པར་མཛོད། དེ་འདྲ་ཡིན་དུས་ང་ཚོའི་ཚེ་འདི་གི་ལུས་ཙམ་གྱི་ཆེད་དུ། ལུས་ཀྱི་བདེ་སྐྱིད་ཀྱི་ཆེད་དུ། ཚེ་འདི་གི་ལུས་ཅུང་ཟད་བདེ་ཐང་འོང་བ་སོགས་དེ་འདྲ་གི་ཆེད་དུ། དེ་ནི་སྡིག་པ་མི་དགེ་བ་བསགས་པ། བྱ་བ་སྤྱོད་པ་ངན་པ་བྱེད་པ། དེ་འདྲའི་གི་ལམ་ཁ་དང་ལས་ཀ་དེ་ནོར་འཁྲུལ་རེད་གསུངས་པ་རེད། རྒྱུ་མཚན་ག་འདྲ་རེད་ཟེར་ན། དགེ་སྡིག་དེ་སེམས་དང་རྗེས་སུ་འབྲེལ། སེམས་ལ་དེ་ནི་དྲི་མ་གཞན་དུ་ཆགས་ནས་ཁོ་རང་རང་གིས་མྱོང་དགོས་རྒྱུ་ཅིག་འབྲས་བུ་དེ་རང་ལ་སྨིན་དགོས་པ་ཅིག་དེ་འདྲ་ཅིག་རེད། ཚེ་འདི་ལུས་ཀྱི་ཆེད་དུ་ལས། ལྟོ་གོས་ཀྱི་ཆེད་ལྟ་བུ་འདྲ། མཛེས་བཟོ་གི་ཆེད་ལྟ་བུ་འདྲ། དེ་འདྲའི་གི་ཐོག་ནས་སེམས་ཅན་མང་པོ་ཡི་གསོན་པོ་ཤོར་ནས་པགས་པ་གྱོན་པ་འདྲ་འདྲ། སེམས་ཅན་མང་པོ་གི་དེ་ནས་གསོན་པོ་ཟ་ནས་ལུས་པོ་ལ་གཟུགས་པོ་མཛེས་ཆ་འོང་བ་འདྲ། གཞོན་ནུ་ཆགས་པ་འདྲ་འདྲ། དེ་འདྲའི་གནས་སྐབས་གནས་སྐབས་ཀྱི་དེ་ནི་ཕན་པ་ཕྲ་མོ། ཕན་པ་ཡུན་རིང་པོ་མ་ཡིན་པ། ཕན་པ་ཉི་ཚེ་བ། ཕན་པ་མཐའ་ཆགས་པོ་དེ་འདྲ་ལ་བརྟེན་ནས། སེམས་ཅན་གཞན་པ་ལ་ཚེ་སྲོག་དང་ལུས་སྲོག་ལ་དཀའ་ངལ་འཕྲད་རྒྱུ་འདྲ་འདྲ། སྡིག་པ་མི་དགེ་བ་བསགས་པ་དེ་ནོར་འཁྲུལ་ཆེན་པོ་འཛིན་ཚར་རེད་གསུངས་པ་རེད། དེ་ལམ་ཁ་ནོར་རེད་ཟེར། བདེན་པའི་ལམ་ཁ། དྲང་བདེན་གྱི་ལམ་ཁ། གནས་ལུགས་ཀྱི་ལམ་ཁ་ལས་ཕྱི་རོལ་དུ་འགྲོ་ཚར་རེད་གསུངས་པ་རེད། དེ་འདྲ་ཡིན་དུས། སྤྱིར་བཏང་ལུས་ལ་འཕྲོད་བསྟེན་དང་སྨན་བསྟེན་པ། ཟས་གོས་ཡག་པོ་ཟ་རྒྱུ་དེ་འདྲ་དེ་གལ་ཆེན་པོ་ཆགས་ཡོད་རེད། དེ་ཡིན་ན་ཡང་དེ་ནི་ལུས་ལ་ཕན་ཐོགས་ཆེན་པོ་མེད་པ། ལུས་ལ་ཕན་ཐོགས་ཅུང་ཙམ་ཡོད་ན་ཡང་། ཕ་གི་སེམས་ཅན་མང་པོ་ཅིག་གི་ཚེ་སྲོག་ལ་གནོད་བྱེད་པ། ལུས་སེམས་ལ་གནོད་བྱེད་པ། དེ་འདྲའི་གི་སྡིག་སྤྱོད། སེམས་ཅན་གཞན་དག་ལ་སྣང་མེད་བཏང་ནས་མ་དྲང་པའི་སྤྱོད་པ། དྲང་བདེན་མ་ཡིན་པ། དེ་འདྲའི་གི་སྤྱོད་པའི་ཐོག་ནས་འགྲོ་བ་མི་གི་དུད་འགྲོ་རིགས་ཀྱི་སེམས་ཅན་གཙོ་བོ་བྱས་པ་གི་སེམས་ཅན་མང་པོ་ལ་དཀའ་ངལ་སྤྲད། འགྲོ་བ་མི་ཡི་ལུས་ལ་བདེ་ཐང་དང་ལུས་ལ་མཛེས་བཟོ་སོགས་དེ་འདྲའི་གི་ཆེད་དུ་སེམས་ཅན་འབུ་སྲིན་མང་པོ་ཅིག་བསད་རྒྱུ་གཏུབ་རྒྱུ་བྱས། སེམས་ཅན་ལ་ལ་ཟ། ལ་ལ་གི་ལུས་གསོན་པོ། སེམས་ཅན་གསོན་པོ་ཟ་ན་ཚེ་རིང་པོ་ཆགས་རེད་ཟེར་བ་འདྲ་འདྲ། ལུས་གཞོན་པོ་ཆགས་རེད་ཟེར་བ་འདྲ། གཟུགས་པོ་མཛེས་པོ་ཆགས་རེད་ཟེར་བ་འདྲ་འདྲ། ནད་མང་པོ་ཅིག་སེལ་རེད་ཟེར་བ་འདྲ་འདྲ། དེ་འདྲའི་གི་དེ་ནི་ཕན་པ་ཅུང་ཟད་ཅུང་ཟད་ཙམ་གྱི་ཆེད་དུ། སེམས་ཅན་མང་པོ་ཅིག་གི་ཚེ་སྲོག་འཕྲོ་བརླག་དང་སྣང་མེད་བྱས། དེ་འདྲའི་བྱེད་རྒྱུ་དེ་མ་དྲང་པ། སྤྱོད་པ་ངན་པ། སྦྱོར་བ་ངན་པ། ལྟ་བ་ངན་པ། བསམ་པ་ངན་པ། ལས་ཀ་སྡུག་པོ་དེ་འདྲ་ཆགས་རེད། དེའི་གི་ལས་ཀྱི་རྣམ་སྨིན་འབྲས་བུ། སེམས་ཅན་མང་པོའི་ཚེ་སྲོག་ལ་བར་དུ་གཅོད་པ། སེམས་ཅན་ལ་གནོད་པ་བྱས་པ། དེ་འདྲའི་གི་སྡིག་པ་མི་དགེ་བའི་ལས། སྡིག་པ་མི་དགེ་བའི་ལས་དེ་ཡི་འབྲས་བུ་རང་ལ་སྨིན་དུས། མི་རང་གི་ཚེ་རབས་མང་པོ་ལ་ཡང་དེ་གི་རྣམ་སྨིན་གྱི་སྡུག་བསྔལ་དེ་འཁུར་དགོས་པ་མྱོང་དགོས་པ་དེ་འདྲའི་གི་དཀའ་ངལ་མང་པོ་ཅིག་འཕྲད་ནས། ཅུང་ཟད་ཙམ་གྱི་ཆེད་དུ། ཅུང་ཟད་བདེ་བ། ཅུང་ཟད་ཕན་པ་ཙམ་གྱི་ཆེད་དུ་སྐྱེ་བ་མང་པོ་ལ་དཀའ་ངལ་དང་སྡུག་བསྔལ་འཕྲད་པ། དེ་འདྲའི་དེ་ལས་ཀ་དང་སྦྱོར་བ་བསམ་པ་ནོར་བ་རེད་གསུངས་པ་རེད། ལུས་དེ་འཆི་བ་མེད་པ་དང་། རྒས་པ་མེད་པ། ན་བ་མེད་པ། དེ་འདྲའི་སྒྲུབ་རྒྱུ་ཡོད་མ་རེད། ག་ཚད་ཀྱི་ཟས་གོས་དང་ག་ཚད་ཀྱི་སྨན་དང་ག་ཚད་ཀྱི་འཕྲོད་བསྟེན་གྱི་བྱུང་ན་ཡང་མཐའ་མཇུག་ལ་ཁོ་རང་ལུས་དེ། དེ་ནི་མགོ་རྐང་པ་ལག་པ་ཟེར་བ་འདྲ་འདྲ་ཡན་ལག་སོ་སོ་འཇིག་འགྲོ་ཞིག་དེ་ལུས་ཁོ་རང་གི་ཆོས་ཉིད་རེད། དེ་འགྱུར་ཐུབ་རྒྱུ་ཅིག་དང་བཟུང་ཐུབ་རྒྱུ་ཅིག་ཡོད་མ་རེད། དཔེར་ན་ནམ་མཁའ་ལ་སྤྲིན་མང་པོ་ཅིག་འཁྲིགས་རེད་དེ། འཁྲིགས་པའི་སྤྲིན་དེ་རྣམས་མཐའ་མཇུག་ལ་ཁོ་རང་ནམ་མཁའ་ལ་ཕར་ཡལ་འགྲོ་རྒྱུ་ཅིག་རེད་མ་གཏོགས། དེ་སུ་གང་གིས་བཟུང་ཐུབ་མ་རེད། འཇིག་རྒྱུ་མེད་པ་ཞིག་ཡུན་རིང་པོ་གནས་པ་དེ་རེད། དེ་དང་འདྲ་འདྲ་རེད། ས་དང་ལྷུན་པོ་རྒྱ་མཚོ་ཉི་མ་དང་། འབར་བས་བསྲེགས་པའི་ལུས་ཅན་འདི་དག་ཀྱང་། ཐལ་བར་ཡང་ནི་ལུས་པར་མི་འགྱུར་ན། ཤིན་ཏུ་ཉམ་ཆུང་མི་ལྟ་སྨོས་ཅི་འཚལ། མགོན་པོ་ཀླུ་སྒྲུབ་ཁོང་གིས་གསུངས་ན་ག་འདྲ་གསུངས་པ་རེད། ད་མི་ཡི་གཟུགས་པོ་དང་མི་ཡི་ལུས་པོ་དེ་མི་རྟག་པ་ཡིན་པ། སྙིང་པོ་མེད་པ། ཡིད་བརྟན་བྱ་མི་རུང་བ་ཡིན་པ་དེ་བཤད་མ་དགོས་པ་ཆགས་ཡོད་རེད། དེ་ནི་ནམ་རྒྱུན་ལ་ད་བརྟན་པོ་ཡིན་པ། ཅུང་ཟད་ང་ཚོས་ཡིད་བརྟན་བྱ་འོས་པ་གི་ས་དང་ལྷུན་པོ་རིའི་རྒྱལ་པོ་རི་རབ་མཐའ་ཡི་རྒྱ་མཚོ་ལ་སོགས་པ་དེ་འདྲའི་ཡང་བསྐལ་པ་འཇིག་པའི་དུས་མཐའི་གི་ཉི་མ། ཉི་མས་འཇིག་པ། ཆུ་ཡིས་འཇིག་པ། རླུང་གིས་འཇིག་པ། འཁོར་ལོ་དང་པོའི་མདོ་གི་དགོངས་པ་ཞིག་སློབ་དཔོན་ཆེན་པོ་དབྱིག་གཉེན་གྱིས་གསུངས་འདུག་ཡང་འཇིག་རྟེན་བསྟན་པའི་མཇུག་ཏུ། དེ་ནས་ཉི་མ་བདུན་དང་ཆུ་ཡིས་དང་རླུང་གིས་འཇིག་པ། ཉི་མས་འཇིག་པ། བསྐལ་པ་འཇིག་པའི་ཚེ་ན་ཉི་མ་གིས་འཇིག་པ་བདུན་རེ་གི་མཚམས་སུ་ཆུ་འཇིག་རེ་རེ་འོང་། ཆུ་ཡིས་འཇིག་པ་གསུམ་རེ་གི་མཚམས་སུ་མེ་ཡིས་རླུང་གིས་འཇིག་པ་རེ་རེ་འོང་། དེ་འདྲའི་གི་ཐོག་ནས་འཇིག་པ་ལ། མེ་ཡིས་འཇིག་པའི་ཚེ་ན་བསམ་གཏན་དང་པོ་མན་ཆད་འཇིག་པ། སྣོད་བསྲེགས་པ། ཆུ་ཡིས་འཇིག་པའི་ཚེ་ན་བསམ་གཏན་གཉིས་པ་མན་ཆད་བསྲེགས་པ། རླུང་གིས་འཇིག་པའི་ཚེ་ན་བསམ་གཏན་གསུམ་པ་མན་ཆད་ཀྱི་ལྷ་གནས་ཐམས་ཅད་གཏོར་བ། དེ་འདྲའི་དེ་བསྐལ་པ་འདི་ལ་ཡང་། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གཅིག་ཐོབ་རེད་དེ། འཛམ་བུ་གླིང་གི་ས་ཡི་གོ་ལ་ཙམ་མ་རེད། སྟོང་གསུམ་འཇིག་རྟེན་གཅིག་ལ་ཆག་འཇིག་དང་ཉམས་རྒུད་དེ་འདྲ་འོང་བ་ཡོད་རེད། དེ་སྐབས་གླིང་བཞི་བྱེ་བ་ཕྲག་བརྒྱ་དེ་ནི། རི་རབ་དང་ཉི་ཟླ་བྱེ་བ་ཕྲག་བརྒྱ་ཚང་མ་འཇིག་ཟེར་ཡོད་རེད། ས་དང་ལྷུན་པོ་རྒྱ་མཚོ་ཉི་མ་དང་འབར་བས། ཐམས་ཅད་མེ་ཡི་ཕུང་པོ་གཅིག་ཏུ་འབར་བས། བསྲེགས་པའི་ལུས་ཅན་འདི་དག་ཀྱང་། ཐལ་བར་ཡང་ནི་ལུས་པར་མི་འགྱུར་ན། འབར་བས་བསྲེགས་པའི་ལུས་ཅན་འདི་དག་ཀྱང་། དེའི་སྐབས་སུ། དེ་ནི་ནང་བཅུད་ཀྱི་སེམས་ཅན་གྱི་ལུས་ཅན། ཕྱི་སྣོད་ཀྱི་འཇིག་རྟེན། རི་རབ་ལ་སོགས་པ་གཟུགས་ཅན་ཟེར་ན་ལུས་ཅན་ཟེར་ན་གཟུགས་ཅན་གོ་རྒྱུ་བྱས་པ་རེད་འདི། གཟུགས་ཅན་སྣོད་ཀྱི་འཇིག་རྟེན་རི་བྲག་རྡོ། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གཅིག་ལྟ་བུ་དེ་ཡང་མཉམ་འཇིག་བྱེད་པ་རེད། ག་འདྲ་གསུངས་པ་རེད། མངོན་པ་མཛོད་ཀྱི་ནང་དུ་གླིང་བཞི་སྟོང་ནི་རི་རབ་དང་མཚུངས་པའི་འཇིག་རྟེན་སྟོང་ལ་ནི། སྟོང་ནི་སྤྱི་དཔོན་ཡིན་པར་འདོད། དེ་སྟོང་ལ་ནི་སྟོང་གཉིས་པ། བར་མའི་འཇིག་རྟེན་གང་གིས་ཁྱབ། དེ་སྟོང་ལ་ནི་སྟོང་གསུམ་པ། མཉམ་དུ་ཆག་ཅིང་འཇིག་པ་ཡིན་གསུངས་ཡོད་ར། ཡར་མཉམ་དུ་ཆག་པ་མར་མཉམ་དུ་འཇིག་པ། ཕལ་པོ་ཆེ་ཡི་མདོ་ཡི་ནང་དུ། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དང་། གཞི་དང་སྙིང་པོ་མེ་ཏོག་གི་རྒྱན་གྱིས་བརྒྱན་པའི་འཇིག་རྟེན་གྱི་ཁམས། རྒྱ་མཚོའི་འཇིག་རྟེན་གྱི་ཁམས། རབ་འབྱམས་འཇིག་རྟེན་གྱི་ཁམས་སོགས་དེ་སོགས་ཡོད། དེ་ནས་ལ་ལ་ཡར་ཆགས་པ་ལ་ལ་མར་འཇིག་པ་སོགས་ཕར་བར་སྣང་ལ་ཆར་རླུང་འཚུབ་བསྡད་པ་ལྟ་བུ། སྣོད་ཆགས་འཇིག་ཡང་དེ་འདྲ་ཡོད་ཟེར་རོ། དེ་འདྲ་ཟེར་འོང་དུས་ལུས་ཅན་རི་རབ་ཁང་ཁྱིམ་ལ་སོགས་པ་འདི་དག་ཀྱང་ཐལ་བ་ཡང་ནི་ལུས་པར་མི་འགྱུར་ན། དེ་འདྲ་ཞིག་བསྲེགས་པ་ཅིག་འཇིག་པ་ཅིག་ཞིག་པ་དེ་འདྲ་འགྱུར་བ་ཡིན་ན། ཤིན་ཏུ་ཉམ་ཆུང་ཆུང་འཇིག་སླ་བ། གསོ་དཀའ་བ། ག་ཚད་ཀྱི་གསོ་ཞིག་ག་ཚད་ཀྱི་དེ་ནས་རོགས་པ་རྒྱབ། དེ་ནས་རོགས་སྐྱོར་བྱས་ན་ཡང་མཐའ་མཇུག་ལ་འཇིག་ངེས་ཅན་ཡིན་པ། རང་སྲོག་བྱེད་མི་ཐུབ་པ། དེ་འདྲའི་གི་ཤིན་ཏུ་ཉམ་ཆུང་གི་མི་རྣམས་ཀྱི་ཚེ་སྲོག་དང་གཟུགས་པོ་འཇིག་འགྲོ་རྒྱུ་དང་ཤི་འཕོ་འགྲོ་རྒྱུ་དང་ལུས་དེ་ནི་ས་རྡོ་དུ་འགྱུར་འགྲོ་རྒྱུ། ཐ་ན་ལུས་ཀྱི་མཐའ་མཇུག་ལ་རྡུལ་ཕྲན་ཙམ་ཡང་མ་ལུས་པ་བྱས་ནས་འཇིག་འགྲོ་རྒྱུ་དེ་འདྲ་དེ་སྨོས་ཅི་འཚལ། བཤད་མ་དགོས་པ་ཅིག་རེད་གསུངས་པ་རེད། ད་ལྟའི་ལུས་སྙིང་པོ་མེད་པ་དང་ལུས་ལ་ཡིད་བརྟན་མེད་པ། ལུས་མི་རྟག་པ་ཡིན་པ་སོགས་དེ་འདྲའི་གི་སྐོར་གྱི་ཁོང་གི་ཞལ་གདམས་གནང་བ་རེད། དེ་ལྟར་ནི་ཀུན་མི་རྟག་བདག་མེད་དེ། སྐྱབས་མེད་མགོན་མེད་གནས་མེད་དེ་སླད་དུ། འཁོར་བ་ཆོས་ཀྱི་སྙིང་པོ་མེད་པ་ལས། མི་མཆོག་ཁྱོད་ཀྱིས་ཐུགས་ནི་དབྱུང་བར་མཛོད་གསུངས་པ་རེད། ད་གཙོ་བོ་འདི་སྐབས་སུ་ལྷ་ཆོས་དགེ་བ་གི་ཐོག་ནས་ཐར་པའི་ཐར་ལམ་གི་ཐོག་ལ་ལམ་རིམ་གི་ཐོག་ལ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་མགོན་པོ་ཀླུ་སྒྲུབ་ཀྱིས་ཞལ་གདམས་གནང་བ་རེད། འཇིག་རྟེན་མི་ཆོས་རིང་ལུགས་ཀྱི་སྐོར་གྱི་ཞལ་གདམས་མང་པོ་གནང་ཡོད་རེད་ལ། ལྷ་ཆོས་དགེ་བ་དེ་ལ་ཡང་བསོད་ནམས་ཆ་མཐུན་གྱི་དགེ་བ་ཟེར་ན། ཚེ་འདི་དང་ཕྱི་མ་བདེ་འགྲོ་ཐོབ་པ་སོགས་དེ་འདྲའི་གི་འཇིག་རྟེན་འདིར་བདེ་སྐྱིད་ཀྱི་ཆེད་དུ། འབྲས་བུ་བཟང་པོའི་ཆེད་དུ་ཞལ་གདམས་གནང་བ་ལམ་སྟོན་པ་ཅིག། དེ་ནས་ཐར་པའི་གི་ཆོས། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་ཐར་པའི་ཆེད་དུ། འཁོར་བའི་གནས་རིས་མཐོ་དམན་བཟང་ངན་ཚང་མ་ལས་ཐར་པའི་ཆེད་དུ་ཞལ་གདམས་གནང་བ་དེ་ཐར་པའི་ཐར་ལམ་གྱི་ཐོག་ཞལ་གདམས་གནང་བ་རེད། ད་འདི་མཇུག་བསྡུ་གི་ཞལ་གདམས་རེད། གོང་དུ་བཤད་པ་དེ་ལྟར་ཟེར། འདི་ཀུན་མི་རྟག་བདག་མེད་དེ། གཟུགས་ཅན་འདི་ཀུན། གཟུགས་ཅན་འདི་ཀུན། ཉེ་བར་ལེན་པའི་ཕུང་པོ་ལྔ་ཟེར་བ་འདྲ། གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ཟེར་བ་ཉེ་བར་ལེན་པའི་ཕུང་པོ་ལྔ། ཕྱི་སྣོད་ཀྱི་འཇིག་རྟེན། རི་རབ་ཁང་ཁྱིམ། ནང་བཅུད་ཀྱི་སེམས་ཅན། འགྲོ་བ་རིགས་དྲུག་ལྟ་བུ་འདི་ཀུན་ཀྱང་། སྐད་ཅིག་སྐད་ཅིག་གིས་སྐྱེ་འགག་བྱེད་འགྲོ་རྒྱུ། གཞན་ནས་གཞན་དུ་འཕོ་འགྱུར་འགྲོ་རྒྱུ་ཅིག་མི་རྟག་པ་རེད་གསུངས་པ་རེད། ཆོས་ཕྱོགས་ནས་བཤད་པ་ཡིན་ན་ཁོ་རང་བླ་མ་རྒན་པ་ཟེར་བ་འདྲ་འདྲ། ཆོས་ར་སྒྲུབ་ར་ཟེར་བ་འདྲ་འདྲ། འཇིག་རྟེན་གྱི་ཕྱོགས་བྱས་ན་ཡང་དེ་ནི་ཚོང་ལས་བཟོ་ལས་ཟེར་བ་འདྲ་འདྲ། དེ་ཡང་འཛམ་བུ་གླིང་གི་རྒྱལ་ཁབ་ཟེར་བ་འདྲ་འདྲ། མི་རིགས་ཟེར་བ་འདྲ་འདྲ། སྐད་རིགས་ཟེར་བ་འདྲ་འདྲ། ཆས་གོས་ཟེར་བ་འདྲ་འདྲ། བཟའ་བཅའ་གི་རིགས་ཟེར་བ་འདྲ་འདྲ། ཡུལ་སྲོལ་གོམས་གཤིས་ཀྱི་རིགས་ཟེར་བ་འདྲ་འདྲ། དེ་འདྲ་དེ་འཕོ་འགྱུར་འགྲོ་རྒྱུ་ཅན་ཡིན་འདུག། དེ་ནི་ཚང་མ་སྣོད་བཅུད་ཀྱི་དངོས་པོ་འདི་གི་དངོས་པོ་ཚང་མ་མི་རྟག་པ་རེད། རྟག་པ་བརྟན་པ་ཐེར་ཟུག་པ་ཡོད་མ་རེད། ལོ་རྒྱུས་ཀྱི་ཐོག་ལ་བལྟས་ན་ཡང་འཛམ་བུ་གླིང་དུ་མི་རིགས་ལ་ག་ཚད་འཕོ་འགྱུར་སོང་། སྐད་རིགས་ལ་ག་ཚད་འཕོ་འགྱུར་སོང་། རྒྱལ་ཁབ་ལ་ག་ཚད་འཕོ་འགྱུར་སོང་། དཔལ་འབྱོར་ལ་ག་ཚད་འཕོ་འགྱུར་སོང་ཡིན། མིའི་བསམ་བློ་དང་ལྟ་བ་ལ་ག་ཚད་འཕོ་འགྱུར་འགྲོ་ཡོད། ཟས་གོས་དང་ཆས་གོས་སོགས་འཚོ་བའི་སྡོད་ཚུལ་ལ་ག་ཚད་འཕོ་འགྱུར་འགྲོ་ཡོད། དེ་འདྲ་དེ་མི་རྟག་པ་ཡིན་པ་དེ་ང་ཚོ་ཡང་གང་ལ་གང་འཚམ་གྱིས་མིག་རིལ་ལག་མཐོང་གི་ཐོག་ཧ་གོ་ཐུབ་པ་ཅིག། མངོན་སུམ་དུ་ལྟ་ཐུབ་པ་ཅིག། དེ་འདྲ་ཡིན་དུས་འདི་ཀུན་ཚང་མ་མི་རྟག་པ་རེད་གསུངས་པ་རེད། བདག་མེད་དེ་ཟེར་ན། ཉེར་ལེན་གྱི་ཕུང་པོ་ཟེར་མཁན་འདྲ། ཕྱི་གི་རི་རབ་ཁང་ཁྱིམ་ཟེར་མཁན་འདྲ། དེ་ཚོ་ཚང་མ་རྒྱུ་དང་རྐྱེན་ལ་བརྟེན་ནས་དགེ་སྡིག་ཡིན་ན་འདྲ། བཟང་ངན་ཡིན་ན་འདྲ། སྣོད་བཅུད་ཅི་ཡིན་ན་རྒྱུ་རྐྱེན་ལ་བརྟེན་ནས་ཡོང་བ་ཤ་སྟག་རེད། དེ་རེད་མ་གཏོགས་ལྷ་གིས་བཟོས་འོང་ཟིག་ཅིག་དང་འདྲེ་གིས་བཤིག་སོང་བ་ཅིག་དེ་འདྲ་མ་རེད། རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས། དེ་ནི་དགེ་སྡིག་ཡིན་ན་འདྲ། བདེ་སྡུག་ཡིན་ན་འདྲ། ཚང་མ་ཡོང་ན་དེ་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་། རྒྱུ་རྐྱེན་རྟེན་འབྲེལ་བརྟེན་ནས་བྱུང་བ་ཡིན་གྱི། རྟེན་འབྲེལ་དེ་ཡང་རྟག་པ་བརྟན་པ་ཐེར་ཟུག་པའི་དངོས་པོ་མ་རེད། རྒྱུ་རྐྱེན་རྟེན་འབྲེལ་ཟེར་བ་དེ། རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་གྲུབ་འོང་བ་ཅིག་དཔེར་ན་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་ཅིག་དེ་འདྲ་ཡིན་དུས་བདག་མེད་པ་ཟེར་བ་རེད། རྟག་གཅིག་རང་དབང་ཅན་གྱི་གང་ཟག་དབང་སྒྱུར་བྱེད་མཁན་ཕྱི་རོལ་མུ་སྟེགས་བྱེད་དེ་ཚོས་ཟེར་ན་ཁོ་ཚོས་དཀོན་མཆོག་གི་སྣོད་བཅུད་འཇིག་རྟེན་འདི་བཟོས་པ་རེད། སྣོད་བཅུད་དེ་ཡང་མི་རྟག་པ་རེད། ཁོ་ཚོས་བརྟན་པ་དང་དཀོན་མཆོག་རྟག་པ་རེད། དེ་འདྲ་གསུངས་རེད། ནང་པ་སངས་རྒྱས་པས་གསུངས་ན་སྣོད་བཅུད་བཟོ་མཁན་ཟེར་ཡོད་མ་རེད། སྣོད་བཅུད་འདི་ཡང་སེམས་ཅན་སྤྱིར་བཏང་གི་ལས་ལ་བརྟེན་ནས་བྱུང་བ་ཅིག་རིང་བའི་རྒྱུ་འབྲས་གང་དུ་བྱས། ཕྲ་བའི་ཉེ་བའི་རྒྱུ་འབྲས་གང་དུ་བྱས་ན། སོ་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 གི་རྒྱུ་དང་རྐྱེན་ཕྱི་གི་སྣོད་བཅུད་ཡིན། སྣོད་ཀྱི་འཇིག་རྟེན་ཡིན་ན་ཡང་། དེ་ནི་རྡུལ་ཕྲ་རབ་མང་པོ་འདུ་བ་ལ་བརྟེན་ནས། རླུང་དང་རྡུལ་ཕྲ་རབ་མང་པོ་འདུ་བ་ལ་བརྟེན་ནས་སྣོད་ཀྱི་འཇིག་རྟེན་གྲུབ་ཀྱི་ཆགས་པ་ཅིག་ནང་སྐྱེ་འགྲོ་གི་སེམས་ཅན་གྱི་ལུས་ལ་ཡིན་ན་ལུས་བཟང་ངན་ཚེ་རིང་ཐུང་། དེ་ནི་བདེ་སྡུག་ལ་སོགས་པ་གང་ག་སྔོན་མའི་གི་ལས་ལ་བརྟེན་ནས་བྱུང་བ་ཅིག་འཕྲལ་གྱི་རྐྱེན་ལ་བརྟེན་ནས་དེ་ནི་མི་རིགས་དང་སྐད་རིགས། དེ་ཡང་རྣམ་པ་སྣ་ཚོགས་སུ་འགྱུར་སོང་བ་ཅིག་འཕྲལ་གྱི་རྐྱེན་ཕ་མ་ལྟ་བུ་འདྲ་འདྲ། སྐྱེ་ས་གི་ཁྱད་པར་འདྲ་འདྲ་དེ་འདྲའི་གི་ཐོག་ལ་བྱུང་བ་དེ་འདྲ་རེད། གཏན་འཁེལ་ལེན་པ་རེད། དེ་ཡིན་དུས་བཟོ་མཁན་དང་ལས་མཁན་གཅིག་ཡོད་མ་རེད། བདག་མེད་དེ། བྱ་མེད་འགལ་མེད་གནས་མེད་ཟེར། དེ་ནི་ང་ཚོ་འཁོར་བ་པའི་སེམས་ཅན་ཡོངས་སུ་རྫོགས་པ་དེ་ལ་སྐྱབས་དང་མགོན་ཟེར་མཁན་ཅིག་ཡོད་མ་རེད། དཔེར་ན་ཤི་བ་ལས་སྐྱོབ་མཁན། ཤི་བ་ལས་སྐྱོབ་ནས་ཤི་མི་དགོས་པ་བཟོས་པ་ཅིག་སྡུག་བསྔལ་མྱོང་བ་ལས་སྐྱོབ་ནས་སྡུག་བསྔལ་མྱོང་མི་དགོས་པ་སོགས་སྐྱབས་མེད་པ་དང་མགོན་མེད་པ་ཅིག་ཆགས་ཡོད་རེད། དེ་ནི་སངས་རྒྱས་དང་ཆོས་དཀོན་མཆོག་དེ་ཚོ་ལ་ཉམས་ལེན་བྱས། དེ་ལ་དད་པར་བྱས། དེ་གི་ལམ་དུ་འགྲོ་ན། སྐྱེ་བ་དང་ན་བ་འཆི་བ་མེད་པའི་མཐར་ཐུག་རིག་པ་དང་ཕུང་པོ་ཆོས་ཉིད་ཀྱི་ངང་དུ་ཐིམ་ནས། འཁོར་བའི་གི་ས་རིས་ཐམས་ཅད་ལས་འདས་པ་དེ་འདྲ་དེ་ཐར་པ་ཟེར། དེ་འདྲའི་ཅིག་འགྲོ་རྒྱུ་ཡོད་རེད། དེ་མ་གཏོགས་གཞན་དག་ཐབས་ཤེས་ཟེར་ན། འཁོར་བ་སྐྱེ་ཚར་དུས་གནས་རིས་མཐོ་དམན་གང་དུ་ཡིན་ན་ཡང་གང་ལ་གང་འཚམ་གྱི་སྡུག་བསྔལ་མྱོང་མི་དགོས་པ་དང་དཀའ་ངལ་འཕྲད་མི་དགོས་པ་དེ་འདྲའི་ཅིག་ཡོད་མ་རེད་གསུངས་པ་རེད། མགོན་མེད་པ་དང་། དེ་ནི་གནས་མེད་པ་ཟེར་ན་ཐ་མལ་པར་འདུག་པའི་གནས་ཀྱང་ཁྲིག་ཁྲིག་དང་ཏན་ཏན་ཟེར་ཡོད་མ་རེད། ང་ཚོ་དཔེར་ན་སྤྱོད་འཇུག་ནང་གསུངས་པ་ལྟ་བུ་མགྲོན་པོ་ནང་བཞིན་ཆགས་ནས། ད་ལྟ་མིའི་འགྲོ་བ་ལྟ་བུ་བྱས་ནས་མི་ཡུལ་འདི་ཡོད་ན་ཡང་ཤི་འཕོས་པའི་ཚེ་ན་རྣམ་ཤེས་དང་རང་གར་འགྲོ་དང་གང་འགྲོ་ལ་ཏན་ཏན་མེད་པ། ག་བསྡད་དང་གང་འདུག་ལ་ཡིད་འཇོག་མེད་པ་དེ་འདྲ་ཞིག་ཆགས་ཡོད་རེད། དེ་ཡིན་དུས་སྐྱབས་མེད་མགོན་མེད་གནས་མེད། དེ་སླད་དུ་འཁོར་བ་ཆོས་ཀྱི་སྙིང་པོ་མེད་པ་ལས། མི་མཆོག་ཁྱོད་ཀྱིས་ཐུགས་ནི་དབྱུང་བར་མཛོད་ཟེར། ད་དེ་འདྲ་ཡིན་དུས་གནས་ཚུལ་དེ་འདྲ་ཡིན། དེ་ཡང་ང་ཚོས་འཁོར་བ་སྡུག་བསྔལ་གྱི་རང་བཞིན་ཟེར་བ་འདྲ་འདྲ། དེ་ནས་འདུ་བྱེད་མི་རྟག་པའི་རང་བཞིན་ཟེར་བ་འདྲ་འདྲ། ཕུང་པོ་སྡུག་བསྔལ་བ་ཟེར་བ་འདྲ་འདྲ། ཚེ་མི་རྟག་པ་ཟེར་བ་འདྲ་འདྲ། ལུས་ལ་སྙིང་པོ་མེད་པ་ཟེར་བ་འདྲ་འདྲ། དེ་འདྲ་དེ་ནང་པ་སངས་རྒྱས་པས་བཟོས་དགོས་པ་ཅིག་ནང་པ་སངས་རྒྱས་པས་བཤད་དགོས་པ་ཅིག་ནང་པ་སངས་རྒྱས་པས་དེ་འདྲ་ཅིག་སྤེལ་འོང་བ་ཅིག་སྲོལ་གཏོད་འོང་བ་ཅིག་མ་རེད། ཆོས་ཀྱི་འཁོར་ལོ་བསྐོར་ན་འདྲ་མ་བསྐོར་ན་འདྲ། ཆོས་གསུངས་ན་འདྲ་མ་གསུངས་ན་འདྲ། གང་ལྟར་འདུ་བྱེད་ཆོས་ཀྱི་གནས་ཚུལ་ཆགས་བསྡད་རེད། ཆོས་ལ་དད་པ་ཡོད་ན་འདྲ་མེད་ན་འདྲ། ཡིད་ཆེས་ཡོད་ན་འདྲ་མེད་ན་འདྲ། གང་ལྟར་ཁོ་རང་འཁོར་བ་སྡུག་བསྔལ་གྱི་རང་བཞིན་ཟེར་རྒྱུ་དེ་ཁོ་ཡི་གནས་ཚུལ་ཆགས་ནས། རྟག་པ་བརྟན་པ་མེད་པ་ཡིད་ཆེས་བྱ་མེད་པ་དེ་ཡང་མཐོ་དམན་དྲག་ཞན་སུ་ཡིན་ན་ཡང་དེ་འདྲའི་ཆགས་ནས། སྤྱིར་ང་ཚོ་འཁོར་བ་དང་འཇིག་རྟེན་ལ་མཐོ་དམན་དྲག་ཞན་རིག་གནས་ཆེ་ཆུང་འཇོན་ཐང་ཆེ་ཆུང་དཔལ་འབྱོར་ཆེ་ཆུང་ལ་སོགས་པ་དེ་འདྲའི་དེ་ཡོད་རེད་དེ། དེ་གནས་སྐབས་ཀྱི་སྣང་བ་ཙམ་རེད་མ་གཏོགས་མཐར་ཐུག་ལ་ཁོ་རང་འཕོ་འགྱུར་འགྲོ་རྒྱུ་ཅིག་དང་སྐྱེ་འཆི་འགྲོ་རྒྱུ་ཅིག་ཏན་ཏན་ཡིན་ལ། དེ་དངོས་པོའི་གནས་ཚུལ་ཅིག་རེད། ཚན་རིག་གི་དངོས་གཙོ་སྨྲ་བ་ཚན་རིག་པ་བཤད་སྟངས་དང་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་དུས་ཆོས་ཀྱི་གནས་ཚུལ་ཡིན་ལུགས་ལ་ཡིན་ལུགས་དེ་འདྲ་ཅིག་རེད། དེ་འདྲས་ཞིག་འཆད་པ་རེད། དེ་རེད་མ་གཏོགས། གསུང་རབ་དང་ནང་པ་སངས་རྒྱས་པས་དེ་འདྲས་བཟོས་བཞག་པ་ཅིག་དང་སྲོལ་གཏོད་འོང་བ་ཅིག་དེ་འདྲས་ཅིག་མ་རེད། འཁོར་བ་ཆུ་ཤིང་སྙིང་པོ་མེད། འཁོར་བ་ནི་ཆུ་ཤིང་བཞིན་དུ་སྙིང་པོ་མེད་པ། ཆུ་ཤིང་དེ་ཕྱི་སྦོམ་པོ་ཡིན་ན་ནང་ཁོག་སྟོང་པ་རེད་ཟེར། ཁམས་གསུམ་འཁོར་བ་ཟེར་དགོས་ན་འདྲ། ང་ཚོའི་ལུས་སེམས་ཟེར་དགོས་ན་འདྲ། སྣོད་བཅུད་ཟེར་དགོས་ན་འདྲ། གང་ལྟར་འདུ་བྱེད་ཟེར་ན་དངོས་པོ་ཚང་མ་དེ་རེད། ཕར་ཧོ་སི་ཀ་བལྟས་ན་ཁོ་རང་རི་བྲག་ཟེར་བ་འདྲ་འདྲ། གཟུགས་པོ་ཟེར་བ་འདྲ་འདྲ། ཁང་པ་གྲོང་ཁྱེར་ཟེར་བ་འདྲ། རྫིག་པོ་གཅིག་དང་སྲབ་མོ་གཅིག་རྒྱ་ཆེན་པོ་གཅིག་སྤང་མཐོན་པོ་གཅིག་མཛེས་པོ་གཅིག་དེ་འདྲའི་སྣང་རེད། དེ་འདྲའི་ཡོད་རེད། དེ་ཡིན་ན་ཡང་དེ་ལ་རྟག་བརྟན་ཐེར་ཟུག་གི་སྙིང་པོ་ཟེར་ཡོད་མ་རེད། དེ་འདྲ་ཡིན་དུས་མི་མཆོག་ཁྱོད་ཀྱིས། མགོན་པོ་ཀླུ་སྒྲུབ་ཁོང་གིས་མཛའ་བཤེས་རྒྱལ་པོ་བདེ་སྤྱོད་བཟང་པོ་ལ། མི་མཆོག་ཁྱོད་ཀྱིས། རྒྱལ་པོ་བདེ་སྤྱོད་བཟང་པོ་དེ་མིའི་ནང་ནས་ཡང་མི་མཆོག་ཏུ་གྱུར་པ། མི་སྣ་གྲགས་ཅན། ཡོན་ཏན་རིག་གནས་གཏམ་བརྗོད་སྲིད་དབང་དེ་འདྲའི་ཡོད་མཁན་གྱི་མི་ཁྱད་པར་བ་ཅིག་ཡིན་དུས་མི་མཆོག་ཁྱོད་ཀྱིས། མི་མཆོག་ཟེར། ཁྱོད་ཀྱིས་ཐུགས་ནི་དབྱུང་བར་མཛོད། མི་མཆོག་ཁྱོད་ཀྱི་ཐུགས་སེམས་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ཡིད་ཕྱིར་དབྱུང་བར་མཛོད་ཅིག་འདི་ལ་གནས་སྐབས་ཙམ་རྒྱལ་ས་བཟུང་རྒྱུ་དང་རྒྱལ་པོ་བྱེད་རྒྱུ་དང་། དེ་ནས་ཁོང་པོ་བདེ་བ་ལ་བཀོད་རྒྱུ་འདྲ་འདྲ། ཁྲིམས་ལུགས་འགོག་རྒྱུ་འདྲ། ལས་ཀ་བྱེད་རྒྱུ་འདི་ཡང་གནས་སྐབས་ཀྱི་ཆགས་སྟངས་ཅིག་དང་གནས་སྟངས་ཅིག་རེད་མ་གཏོགས། འདི་ལ་ཡང་ཞེན་ཆགས་དང་། དེ་ནས་ཡིད་བརྟན་ཆགས་པ་དེ་འདྲའི་བཟོ་ཆོག་པའི་གི་དངོས་པོ་ཅིག་རེད་མི་འདུག་དེ་འདྲ་མ་རེད་གསུངས་པ་རེད། དེ་འདྲ་མིན་འདུག་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་ཀྱི་ཐུགས་ནས་ཕྱི་འཁོར་བ་ཞི་རགས་དུ་སོ་སོ་གི་རྒྱལ་ས་དང་གཏམ་བརྗོད་དང་ལོངས་སྤྱོད་མངའ་ཐང་ཁང་བུ་ལ་སོགས་པ་དེ་འདྲའི་ལ་ཞེན་ཆགས་མ་བྱེད་པ། ཡིད་བརྟན་མ་བྱེད་པ། དེ་ལ་སྙིང་པོ་མ་འཛིན་ནས་ཡིད་དེ་དེ་ལས་ཕྱིར་དབྱུང་བར་མཛོད་ཅིག་ཐར་པ་ཐོབ་འདོད། བྱང་ཆུབ་སྒྲུབ་འདོད། འཁོར་བའི་གི་ས་རིས་ནང་དུ་མ་གཏོགས་པའི་གི་དེ་ནས་རིག་པ་དང་ཕུང་པོ་ཆོས་ཉིད་དུ་གྱུར་པའི་གི་འགོག་བདེན་ཟེར། ཐར་པ་མྱ་ངན་ལས་འདས་པ་ཡང་ཟེར། ཐེག་པ་གསུམ་གྱི་བྱང་ཆུབ་ཡང་ཟེར། དེ་འདྲའི་དེ་ཐོབ་པར་མཛོད་ཅིག་ཟེར། དེ་ནས་ལྷ་ཡི་བུས་ཞུས་པའི་མདོ་ཡི་ནང་དུ། གཅིག་ཏུ་མི་སླུ་བ་ནི་དོན་དམ་པའི་བདེན་པའོ་གསུངས་རེད། འགོག་པའི་བདེན་པ་སྟོང་པ་ཉིད་སྐྱེ་བ་མེད་པ། སྤྲོས་པ་ཐམས་ཅད་དང་བྲལ་བའི་གནས་ལུགས་དེ་ལ་འཕོ་འགྱུར་ཟེར་ཡོད་མ་རེད། སྐྱེ་འགག་ཟེར་ཡོད་མ་རེད། བདེ་སྡུག་ཟེར་ཡོད་མ་རེད། དེ་ཁོ་རང་ཡིད་ཆེས་ཆོག་པ་ཅིག་དང་། དེ་ནས་ཡིད་བརྟན་ཆོག་པ་ཅིག་དེ་འདྲ་ཅིག་ཆགས་ཡོད་རེད། དེའི་རྒྱུ་མཚན་གྱིས། དེ་ནས་བདེན་པ་དམ་པ་ནི་མྱ་ངན་ལས་འདས་པ་ཁོ་ན་རེད་གསུངས་པ་རེད། དེ་མ་གཏོགས་ཀུན་རྫོབ་སྣང་བའི་ཆོས་དེ། ཆོས་དགེ་བ་ཡིན་ན་སྡིག་པ་མི་དགེ་བ་ཡིན་ན་འདྲ། ཁོ་ཡི་གི་བཟང་ངན་གང་ཡིན་ན་ཚང་མ་དེ་རྫུན་ཆོས་དང་བསླུ་ཆོས་ཆགས་བསྡད་རེད། ཕར་ཧོ་སི་ཁ་ལྟ་འོང་དུས་རགས་སི་ཁ་སྣང་བསྡད་པ་ཅིག་སྣང་རྒྱུ་ཡོད་པ་ཅིག་དོན་དག་ཡང་སྙིང་ལ་ཁོ་སྙིང་པོ་མེད་པ་ཅིག་མི་ཚང་མ་རགས་སི་ཁ་ལྟ་འོང་དུས། དེ་ནས་རགས་སི་ཁ་སྣང་འོང་རྒྱུ་ཅིག་ཧོ་སི་ཁ་ལྟ་འོང་དུས་ཧོ་སི་ཁ་ཁོ་རང་མཛེས་པོ་ཡག་པོ་རྒྱ་ཆེན་པོ་རྒྱང་རིང་པོ། དེ་འདྲའི་གི་སྣང་འོང་རྒྱུ་ཅིག་དེ་སྣང་ནས་མི་ཚང་མ་དེ་གི་སྣང་བ་དེ་གི་བསླུ་བྲིད་བྱས་ནས། གཟུགས་མཛེས་པོ་ལ་ལྟ་འདོད། སྒྲ་སྙན་པོ་ལ་ཉན་འདོད་ཟེར་བ་འདྲ་འདྲ། དེ་ནས་རོ་ཞིམ་པོ་ལ་ཟ་འདོད། རེག་བྱ་འཇམ་པོ་ལ་རེག་འདོད་ཟེར་བ་འདྲ། དེ་འདྲའི་གི་ཐོག་ནས་ཕར་ཁོ་འདོད་ཡོན་དེ་གི་མི་ཚང་མ་བསླུ་བྲིད་བྱས་སོང་གི་རེད། དེ་སྙིང་པོ་དང་གནས་ལུགས་སྟོང་པ་དང་བདག་མེད་པ་མི་རྟག་པ་སོགས་དེ་ཕར་གནད་ཀ་བསྒྲིལ་ནས། དཔེར་ན། ཆང་དང་ཨ་རག་མང་པོ་བཏུང་མཁན་གྱིས། གནས་སྐབས་ལ་ལུས་པོའི་ན་ཚ་འདྲ་དང་གནས་སྐབས་སེམས་ཀྱི་དཀའ་ངལ་འདྲ་དང་། དེ་ནས་དེ་འདྲའི་དེ་ཁོ་མང་པོ་ཅིག་བཏུང་ན་ཁོས་ཕར་བསྒྲིལ་ནས་བཟི་སྟེ། དེ་ནས་སེམས་པ་སྤྲོ་པོ་དང་སེམས་པ་སྐྱིད་པོ་འདྲ་དེ་འདྲ་ཅིག་ཆགས་ནས་ཁོ་རང་སྣང་བ་མཐོན་པོ་འདྲ་གྱུར་ནས། ཁོས་དེ་འདྲ་བཟོ་རེད། དེ་དང་འདྲ་འདྲ། འདུ་བྱེད་ཀུན་རྫོབ་ཀྱི་ཆོས་ཟེར་རྒྱུ་དེ་གི་བསླུ་བྲིད་བྱས་ནས་ཕར་གཡོག་ཤིང་དེ་ལ་ཞེན་པ་དང་ཆགས་པས་བཟི་ནས། མགོ་འཁོར་སོང་བ་ཅིག་རེད། ངོ་མ་དྲང་བདེན་གྱི་གནས་ལུགས། མཐར་ཐུག་གི་གནས་ལུགས། གནས་ཚུལ་ངོ་མ་གང་ཡིན་བརྟག་དཔྱད་བྱས་ན། གཟུགས་སོགས་ཀྱི་དངོས་པོ་འདི་སྣང་བསྡད་པ་དེ། སྣང་བ་ཁོ་རང་གི་ཆ་ནས་དེ་འདྲའི་ཅིག་སྣང་བསྡད་པ་ཅིག་དོན་ལ་གྲུབ་ཡོད་མ་རེད། སྙིང་པོ་ཟེར་ཡོད་མ་རེད། རྟག་པ་བརྟན་པ་ཟེར་རྙེད་འོང་རྒྱུ་ཅིག་ཡོད་མ་རེད། མི་རྟག་པ་དང་སྡུག་བསྔལ་འཕོ་འགྱུར་འགྲོ་རྒྱུ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་པ་ཤེས་པ་བྱས་ནས། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཟེར་དགོས་ན་འདྲ། འདུ་བྱེད་ཀྱི་དངོས་པོའི་ཆོས་ལ་ཡིད་ཆེས་དང་ཡིད་བརྟན་དེ་ལ་ཞེན་ཆགས་ཡིད་ལུས་མ་བྱས་པ། དེ་ནས་འགོག་པའི་བདེན་པ་ཐར་པ་མྱ་ངན་ལས་འདས་པ་ཐོབ་འདོད་ཀྱི་བློ་ཞིག་དེའི་ཆེད་དུ་ཚོགས་བསགས་སྒྲིབ་པ་སྦྱོང་། སྒོམ་རྒྱག་ཉམས་ལེན་བྱེད། དེ་འདྲའི་གི་སྨོན་ལམ་རྒྱག་མཐའ་མཇུག་དེའི་ཞིང་གི་སྟེང་དུ་འགྲོ་ཐུབ་པ་དེ་འདྲའི་ཅིག་བྱུང་ན། དེ་ནས་ཆོས་ཀྱི་རྒྱལ་ས་ཟིན་པ་ཅིག་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།